ཆོས་འཁོར་དུས་ཆེན་དང་སྟབས་བསྟུན་ད་ལན་ལ་དྭགས་ནས་ཁྲིག་སེ་དགོན་པའི་རིན་པོ་ཆེ་མཆོག་དང་ལ་དྭགས་ནང་པ་ཚོགས་འདུ། ལ་དྭགས་དགོན་པ་ཚོགས་འདུ་བཅས་ཐུན་མོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུ་བ་བཞིན། བོད་ཟླ་དྲུག་པའི་ཚེས་3་དང་4་ཉིན་གཉིས་རིང་བྱང་ཆུབ་ལམ་སྒྲོན་གྱི་དྲ་ལམ་བརྒྱུད་གསུང་ཆོས་བཀའ་དྲིན་བསྐྱངས་གནང་མཛད་འདུག། ཡང་ད་ལན་གྱི་གསུང་ཆོས་འདི་ལ་དྭགས་གླེ་ཇོ་གཙུག་ལག་ཁང་གི་ནང་དད་ལྡན་ཆོས་ཞུ་བ་མང་པོ་ཞིག་ལ་མཇལ་རྒྱུའི་གོ་སྐབས་བྱུང་འདུག་ལ། ཡང་ལ་དྭགས་ཡུལ་ཁག་འདྲ་མིན་ལ་ཡུལ་ཁག་སོ་སོའི་འགན་འཁྱེར་ནས་གསུང་ཆོས་མཇལ་རྒྱུའི་དྲ་ལམ་ཡང་མཐུན་རྐྱེན་བསྐྲུན་ཐུབ་འདུག། གཤམ་ལ་ད་ལན་གསུང་ཆོས་ཀྱི་གོ་སྒྲིག་ཞུ་མཁན་དང་ཡང་གླེ་ཇོ་གཙུག་ལག་ཁང་ལ་ཕེབས་མཁན་གྱི་ཆོས་ཞུ་བ་འགའ་ཞིག་གིས་ད་ལན་གསུང་ཆོས་དང་འབྲེལ་མྱོང་ཚོར་འགའ་ཞིག་གསན་གཟིགས་གནང་བ་ཞུ། ལ་དྭགས་པ་ཚང་མ་བདེན་པ་དེ་ནས་ཨི་བཀའ་དབང་བཀའ་ཆོས་སེ་བཞག་སྟེ། ད་ལྟ་སྤྱི་ཚོགས་དང་འཛམ་གླིང་ཁྱོན་ཡོངས་ལ་ནད་ཡམས་རྐྱེན་པའི་གནས་སྟངས་ག་འདྲ་ཞིག་ཡོད་ན་ཡང་། ད་ལན་ལ་དྭགས་པ་ཚང་མར་༸གོང་ས་མཆོག་གི་བཀའ་ཆོས་མཇལ་ཐུབ་ནས་སེམས་ནང་བདེ་བ་དང་བདེ་སྐྱིད་ཆེན་པོ་ཐོབ་པའི་རེ་བ་ཡོད། ཡང་ཡོང་རྒྱུའི་དུས་ལ་ནཱ་ལེནྡྲའི་ཆོས་ལུགས་ཀྱི་བླ་མ་གཙོ་བོ་རྣམས་དང་བོད་ཀྱི་བླ་མ་སྐྱེས་བུ་དམ་པ་ཚང་མས་བཀའ་དབང་བཀའ་ཆོས་རྣམས་ལ་དྭགས་པ་ཚོར་ཐོབ་རྒྱུའི་ང་ཚོའི་ལ་དྭགས་ནང་པ་ཚོགས་འདུ་དང་དགོན་པ་ཚོགས་འདུ་ནས་བརྩོན་འགྲུས་བྱེད་ཀྱི་ཡིན། ལ་དྭགས་པ་མི་མང་ཚང་མ་མ་ནི་རྗེས་སུ་ཡི་རང་སྐྱིད་པའི་ཉི་མ་ཤར་དགའ་བའི་རྟེན་འབྲེལ་འགྲིག་ཉེ་རང་ང་ཞ་ཞལ། ང་ཚོ་ལ་དྭགས་ཀྱི་མི་མང་ལ་རྗེས་སུ་ཡི་རང་སྐྱིད་པའི་ཉི་མ་ཤར་དགའ་བའི་རྟེན་འབྲེལ་འགྲིག་གོང་ས་མཆོག་དངོས་སུ་བྱོན་པ་འདྲ་བོ་ཚོར་བྱུང་། ཏོག་དབྱིབས་ནད་ཡམས་ནས་ང་ཚོ་ཐར་བས་དེ་རིང་ཞལ་མཇལ་རྒྱུ་དེ་བསོད་བདེ་བསོད་ནམས་ཆེ། དྲིན་ཆེན་རྩ་བའི་བླ་མ་མཁྱེན། ཡང་ཡང་མཇལ་བའི་སྨོན་ལམ་ཡོད། མདང་མེད་ན་མདང་མཇལ་མ་ཐུབ་ལེ། དེ་རིང་མགྱོགས་པ་ན་ཡོངས་སུ་མཇལ། རྩ་བའི་བླ་མ་མ་ན་དངོས་སུ་མཇལ་ཆ་པ། སྙིང་ཁུང་ མདང་དགོང་ཉིན་དང་པོ་མཇལ་ཐུབ་མ་སོང་བས་དེ་རིང་ཞོགས་པ་ནས་མགྱོགས་པོ་ཡོང་ནས་མཇལ་ཐུབ་སོང་། རྩ་བའི་བླ་མ་དངོས་སུ་མཇལ་བ་དང་འདྲ་བོ་ངོས་རང་ནས་སྙིང་ཁུང་རུས་པའི་གཏིང་ནས་གསོལ་བ་འདེབས་པ་ཡིན། སེམས་སྐྱིད་པོ་ཞེ་དྲག་བྱུང་སོང་། ལོ་ཧྲིལ་པོ་གཉིས་ཀྱི་རྗེས་སུ་རྩ་བའི་བླ་མ་མཇལ་བ་འདྲ་བོ་བྱུང་སོང་། ཡོང་རྒྱུའི་དུས་སུ་ཡང་ཡང་མཇལ་བའི་སྨོན་ལམ་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་འཕྲིན་ལས་ཆོས་སྒྲོན།